སངས་རྒྱས་ཀྱི་ཆོས་དང་པོ་ལ་སྡུག་པོ་ཟེར་མཁན་པོ་གསུངས་ཤག་ཅི་སྐྱོ་དགོས་ས་ནོག་ཟེར་ཉམ་པོ་དང་པོ་ལ་ཅི་ནོག་ཟེར་ན་སྡུག་བསྔལ་ཟེར་མཁན་པོ་ལ་སྦྱང་དགོས་ས་ནོག་ཟེར་ནོག་སྡུག་པོ་ཟེར་མཁན་པོ་ལ་སྦྱང་དགོས་ས་ནོག་ཟེར་རེད། ཅེ། སྡུག་པོ་ལ་ཅི་སྦྱང་ཟེར་ན་དང་པོ་སངས་རྒྱས་བཅོམ་ལྡན་འདས་ཆོས་འཛམ་བུ་གླིང་ཁོ་རང་ཆོས་མ་ནི་མེད་རྒྱལ་ལ་སྡུག་པོ་ཟེར་མཁན་པོ་བཤད་བྱུང་ས། སངས་རྒྱས་བཅོམ་ལྡན་འདས་ལ་ཆོས་གསུང་བྱ་མེད་པ་ཅང་མ་ཐོབ་པ་སྡུག་པོ་ཟེར་མཁན་པོ་གསུངས་ས་མ་ནོག་སྡུག་པོ་ཟེར་མཁན་པོ་ང་དང་ཚང་མས་དུས་རྒྱུན་དུ་མྱོང་བྱ་ཅན་ཅིག་ཡིན་པ་ཟེར་ནས་སྡུག་པོ་ཟེར་མཁན་པོ་གསུངས་པ་ཟེར་ཀྱང་། སྡུག་པོ་ཟེར་མཁན་པོ་ཚང་མ་ཤེས་ཟེར་ནོག་ལས་སླ་ཤོས་པོ་ནོག་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་ཙང་མགོ་ཁོ་རང་ང་དང་ཚང་མ་ལ་དུས་རྒྱུན་དུ་མྱོང་བ་འདུག་ག་ནས་སྡུག་པོ་ལ་སློབ་སྦྱོང་བྱེད་ཅ་ནོག་སོང་ལེ། སྡུག་པོ་མེད་ནི་སྡུག་བསྔལ་ལ་སློབ་སྦྱོང་བྱེད་ཅ་ནོག་སྡུག་བསྔལ་མེད་ནི་སྡུག་པོ་ལ་སློབ་སྦྱོང་བྱེད་ཅ་ནོག་ཅེ། སྡུག་པོ་ཚང་མ་ཤེས་ཟེར་ནོག་སྡུག་པོ་ཡོང་མ་མྱོང་མཁན་ནི་མི་ཡོད་མེད་ཀྱང་། རྒྱལ་པོ་ཡིན་ན་སྡུག་པོ་ཡོད་ཀྱང་། བློན་པོ་ཡིན་ན་སྡུག་པོ་ཡོད་ཀྱང་། ཕྱུག་པོ་ཡིན་ན་སྡུག་པོ་ཡོད་ཀྱང་། དམྱལ་བ་ཅན་ན་སྡུག་པོ་ཡོད་ཀྱང་། བུ་ཚ་ཡིན་ན་སྡུག་པོ་ཡོང་ནོག་བུ་མོ་ཡིན་ན་སྡུག་པོ་ཡོང་ནོག་སྡུག་པོ་སློབ་སྦྱོང་བྱས་ན་ཅི་ཀྱང་ཟེར། ད་སྡུག་པོ་ཤེས་པ་ཡིན་ན་སྙིང་རྗེའི་བསམ་པ་སྐྱེས། སྙིང་རྗེའི་བསམ་པ་སྐྱེས་པ་ཡིན་ན་ཉི་མ་དང་ཟླ་བ་དང་རྒྱ་མཚོ་སོགས་པོ་འགྱུར། རང་གི་སྡུག་པོ་སྦྱངས་པ་ཡིན་ན་ཨོ་དེའི་སྡུག་པོ་མཐོང་ན་ཁོ་དཀའ་ངལ་ཟུག་ཅིག་གི་ང་དཀའ་ངལ་འཕྲད་རྒྱ་ལ་ཁོ་དཀའ་ངལ་ལས་ཟུག་ཅིག་འདུག་ཟེར་མཁན་པོ་ལ་ཡང་སྙིང་རྗེ་ཞུས་ཟེར་ནོག་སོང་ལེ། སོང་མ་སོང་། སོང་པ་ས་ནི་འདི་རིང་ང་དང་ངའི་ཆོས་སི་ནང་ལོགས་ཀ་སྦྱང་དགོས་ཤེས་པོ་ལ་དང་པོ་ལ་སྡུག་པོ་དང་སྙིང་རྗེ་ཟེར་མཁན་པོ་ཀྱང་ཟེར། སྡུག་པོ་ཤེས་པ་ན་རང་འཁོར་བ་ལ་ཐར་ཡོང་ནོག་སྡུག་པོ་ཡོད་པ་ན་སྙིང་རྗེ་སྐྱེས་སོང་། དོ་སོང་པ་ནི་སངས་རྒྱས་ཀྱི་ཆོས་དང་པོ་ལ་སྡུག་པོ་ཟེར་མཁན་པོ་གསུངས་ཤག་ཅེ། སྡུག་པོ་ཅི་ནོག་མི་གཅིག་གི་ཅ་ལག་མ་ནོག་ཚང་མའི་ཅ་ལག་ནོག་ག་ཟོ་ནོག་རུང་ཅི་བྱེད་ཆོག་རུང་པོ་ཚང་མ་མཁྱེན་འདུག་ཡ། ཡིན་ན་ཡང་ཅི་ལོ། ཡི་རུང་པོ་སློབ་སྦྱོང་བཅོ་ཆ་སེ་ཕེ། ཡིན་རྒྱ་སོ་ཧ་གོ་མི་འདུག་སྔན་མ་སྔན་མ་སངས་རྒྱས་བཅོམ་ལྡན་འདས་དུས་ལ་ཨ་མ་ཞིག་ལ་ཁོ་རང་ཕྲུ་གུ་གཅིག་མ་གཏོགས་མེད་ཀྱག་ཏོ་གྲོངས་སོང་ཀྱང་མ་ལོ་ལེ། དེ་ནས་ཅི་ཟེར་ཀྱང་སངས་རྒྱས་ལ་ངའི་ཕྲུ་གུ་སྐྱོབ་ཟེར་ཀྱང་། སངས་རྒྱས་སི་ཅི་ཟེར་ཁྲིད་ག་ཁྱེར་ཕྲུ་གུ་སྐྱབས། ཡིན་ན་ཡང་ཁྱེད་རང་གི་གྲོང་པ་ཞིག་གི་ནི་མ་གྲོངས་མཁན་ཅིག་ནི་མི་མ་ནི་གྲོངས་མ་མྱོང་མཁན་ནི་མི་ཞིག་གི་ནི་གྲོང་པ་ཞིག་གི་ནི་ཉུངས་དཀར་སྤར་གང་ཁོང་ཟེར་ཀྱང་མ་ལོ་ལེ། དེ་ནི་ཁོ་ཅི་སོང་ཀྱང་ལ་སེ་ག་ཁོ་ཉུངས་དཀར་པོ་མ་ནི་མ་ཐོབ་ཀྱང་། མ་ཐོབ། མ་ཐོབ་པ་ཁོ་ཅི་བསམ་ཀྱང་ད། སྡུག་བསྔལ་ཟེར་མཁན་པོ་ང་རི་གཅིག་པུ་ཡིན་ཀྱང་ནུ་ཚང་མ་སྡུག་བསྔལ་མཐོང་བ་ཀྱང་འདུག་ཟེར་མཁན་པོ། སྡུག་བསྔལ་ཟེར་མཁན་པོ་ཚང་མ་ཡིན་ཀྱང་འདུག་བསམ་ཀྱང་ཁོས། དེ་ང་ལ་ཁོ་ང་རང་རང་སྡུག་པོ་མཐོང་བསམ་ཀྱང་པ། ཨོ་སོ་མ་སྡུག་བསྔལ་ཟེར་མཁན་པོ་ཚང་མ་ཡིན་ནོ། ཚང་མ་ཡིན་ས་ནོ། ཚང་མའི་ཐོབ་ཐང་ནོ། འཁོར་བ་ན་སྐྱེས་པ་ནས་ཕར་ལ་སྡུག་བསྔལ་ཡིན་ནོ་ཟེར་བ། སངས་རྒྱས་བཅོམ་ལྡན་འདས་དང་པོ་སྡུག་བསྔལ་ལ་ཆོས་བསྟན་བྱ་ཟེར་བས། དེ་མི་ལ་སྡུག་བསྔལ་ཟེར་མཁན་པོ་འཇིག་རྟེན་འདི་ག་ཡོད་པ་ནས་ཕར་ལ་སྡུག་བསྔལ་ཟེར་མཁན་པོ་ཡོང་བྱ་ཅན་ཡིན་ནོ་ཟེར་ཏོ་གསུངས་པ་ཟེར་ཏེ་ནོ། དེ་སྒྲུང་མའི་བསླབ་བྱ་ཅི་ཐོབ། སྡུག་བསྔལ་ཟེར་པོ་མི་གཅིག་གི་པོ་རུ་པ་ཏི་མན་འདྲ། ཧ་ལ། སྡུག་བསྔལ་ཟེར་མཁན་པོ་ཚང་མ་ཆེ་ཆུང་མེད་པ་གྲོང་པ་ཚང་མའི་ནང་ལ་དུས་རྒྱུན་དུ་མྱོང་བྱ་ཅན་ཅིག་ཡིན་པ་ཟེར་ནས་འདུག་ཚང་མ་སློབ་སྦྱོང་ཅོག་ལ་མོ་འདུག་བསམ་སྟེ་དང་པོ་སྡུག་བསྔལ་གསུངས་ཀྱང་། ཐ་མ་ལ་སྡུག་བསྔལ་ཅི་ཞིག་ན་སྡུག་བསྔལ་ཟེར་མཁན་པོ་ཧ་མ་གོ་ས་རེད། ཨི་བོ་དེ་སྐྱིད་པོ་ནོག་བསམ་སྟེ་སྡུག་བསྔལ་བོ་སྐྱིད་པོ་ནོག་བསམ་སྟེ་ཨི་བོ་ཆགས་སེ་འདུག་དེ་སང་ད་གྲོངས་རྒྱ་ལ་ད་དབུགས་སི་ཐ་མ་དེ་ནི་དབུགས་ཆད་ཆད་ཀྱི་ཆད་ཀྱི་མ་ལ་ད་ཞེ་ས་མ་ཞུས་པ་ཡིན་ན། སངས་རྒྱས་དབུགས་ཐ་མ་ཆད་ད་ནོག་པ། ཟག་བཅས་ཐམས་ཅད་སྡུག་བསྔལ་ལོ་ཟེར་རེ་གྲོངས་སོང་ཀྱང་། མཁྱེན་ན་ལ། མཁྱེན། ཨོ་སློབ་སྦྱོང་ཅོ་དགོས་ཤེས་དོན་ཅོ། ཚང་མས་ཅོ་དགོས་ཤེས་ཧ་གོ་ཅི་ཅོན་ཟེར་ན་དང་པོ་སྡུག་བསྔལ་ལ་སློབ་སྦྱོང་ཅོན། སྡུག་བསྔལ་ལ་སློབ་སྦྱོང་ཅོ་ན་ཕན་ཐོགས་ཅི་རག་ཟེར་ན། རང་སྡུག་པོ་ནས་ཐར་རག་གཞན་སྡུག་པོ་ལས་སྐྱབས་ཐུབ་པ་རག་